རྒྱ་གར་ཧི་མ་ལ་ཡ་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ཟླ་10པའི་ཚེས་17ཉིན་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་གི་སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་གི་ཚོགས་ཁང་ནང་དུས་རབས་21ནང་གི་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ཐོག་རྒྱ་གར་ཧི་མ་ལ་ཡ་ནང་པའི་ཚོགས་འདུ་ཞེས་པའི་མིང་བྱང་འོག་ཉེ་ཆར་རྒྱ་གར་གཞུང་གིས་བོད་ཀྱི་སྐད་ཡིག་རིག་གནས་དང་དཔལ་ནཱ་ལེནྡྲའི་སྲོལ་རྒྱུན་བོད་བརྒྱུད་ནང་དོན་རིག་པའི་ཤེས་ཡོན་གནས་ཚད་ལ། དེང་དུས་ཀྱི་ཤེས་ཡོན་གནས་ཚད་དང་མཐུན་པའི་རྒྱ་གར་དང་རྒྱལ་སྤྱིར་མཚན་ལྡན་ངོས་འཛིན་ཡོད་པའི་ཕྱག་འཁྱེར་གནང་རྒྱུའི་ལོ་རྒྱུས་རང་བཞིན་ལྡན་པའི་གཏམ་བཟང་གི་གནས་ཚུལ་དང་། དེའི་ལས་དོན་བྱེད་ཕྱོགས་དང་བརྒྱུད་རིམ་སྐོར་ངོ་སྤྲོད་གསུང་བཤད་དང་བགྲོ་གླེང་ཚོགས་འདུ་ཚོགས་ཡོད་པ་རེད། ཚོགས་འདུའི་ཐོག་མི་ཡུལ་ནས་ཕེབས་པ་རྒྱ་གར་ཧི་མ་ལ་ཡ་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་དྲུང་ཆེ་མི་གླིང་མགོན་པོ་ལགས་ནས་དགའ་བསུའི་གསུང་བཤད་གནང་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་མང་སྔོན་ནས་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་པའི་ལས་འགན་ཧི་མ་ལ་ཡའི་མི་རིགས་ཚོས་འཁུར་དགོས་པའི་བཀའ་སློབ་ལན་མང་གནང་བའི་བཀའ་དགོངས་བསྒྲུབ་རྒྱུ་འགོ་འཛུགས་བྱས་པའི་སྐོར་དང་། དེའི་ལས་དོན་གྱི་བརྒྱུད་རིམ་བཅས་ངོ་སྤྲོད་དང་། ཚོགས་པའི་མཚན་བྱང་ཡང་༸གོང་ས་མཆོག་ནས་གསོལ་སྩལ་གནང་བ་ཞིག་ཡིན་པ་གསུངས་གནང་སོང་། का गठन हुआ था। ये जो नाम जो है Indian Himalayan Council of Nalanda Buddhist Tradition, ये भी His Holiness 14 Dalai Lama जी ने ही इसका नामकरण किया था। དགེ་བཤེས་ཆོས་འཕེལ་བཟོད་པ་ལགས་ནས་ངོ་སྤྲོད་གསུང་བཤད་གནང་སྐབས། ལས་འཆར་དེ་ནི་རྒྱ་གར་དབུས་གཞུང་ཤེས་རིག་ལྷན་ཁང་གི་འོག་ཏུ་རྒྱ་གར་རྒྱལ་ཡོངས་ནང་CBSE་དང་ནི་ཡོས་ཞེས་པའི་ཤེས་ཡོན་ལམ་ལུགས་གཉིས་ཡོད་པ་ལས། ནི་ཡོས་ཞེས་པའི་རྒྱལ་ཡོངས་གུ་ཡངས་ཤེས་ཡོན་སློབ་གཉེར་ཁང་དང་གཉིས་མོས་ཀྱི་གྲོས་ཆོད་བཞག་པ་ཞིག་རེད། ལས་གཞི་དེའི་ཁོངས་སུ་འཛིན་རིམ་དང་པོ་ནས་12བར་གྱི་སློབ་ཚན་ནང་བོད་ཀྱི་སྐད་ཡིག་དང་ནཱ་ལེནྡྲའི་ནང་དོན་རིག་པ། བོད་ཀྱི་རིག་གནས་བཅས་གཙོ་བོར་བཟུང་སྟེ་དེང་རབས་ཚན་རིག་དང་ཨང་རྩིས་ཀྱང་སློབ་ཚན་དུ་བཞག་ཡོད་པ་རེད། འཛིན་རིམ་12ཐོན་རྗེས་མུ་མཐུད་སློབ་དཔོན་ནས་ཨ་ཅཱརྱ་བར་གྱི་སློབ་སྦྱོང་བྱེད་རྒྱུའི་བསླབ་གཞིའི་སློབ་དེབ་རྣམས་ཀྱང་རྩོམ་སྒྲིག་བྱེད་བཞིན་ཡོད། བོད་སྐད་ཡིག་དང་ནང་དོན་རིག་པའི་སློབ་ཚན་དེ་དག་ལ་སློབ་སྦྱོང་བྱས་ཏེ་ཐོན་པ་རྣམས་ལ་རྒྱ་གར་གཞུང་གིས་རྒྱལ་སྤྱིའི་ཐོག་ངོས་འཛིན་ཡོད་པའི་མཚན་ལྡན་གྱི་ཕྱག་འཁྱེར་གནང་རྒྱུ་རེད། ད་ལྟའི་ཆར་ཤེས་ཡོན་གྱི་ལས་གཞི་དེའི་ནང་དགོན་སྡེ་ཁག་གི་ཤེས་ཡོན་སློབ་གྲྭ་50ཙམ་གྱིས་མིང་འགོད་བྱས་ཟིན་པ་དང་། མ་འོངས་པར་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་དང་སྐྱ་སེར་དབྱེར་མེད་ཀྱི་ཤེས་ཡོན་བསྟི་གནས་ཁག་ཚང་མས་མཉམ་ཞུགས་བྱེད་ཆོག་གི་ཡོད། ལས་གཞི་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་མཐུན་པ་ཞིག་བྱས་པ་ཡིན་པ་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ཕྱི་ཟླ་10པའི་ཚེས་14ཉིན། མོན་གྷོ་འདོད་རྒུ་གླིང་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཤར་རྩེ་གྲྭ་ཚང་གི་ཆོས་ར་ལེགས་བཤད་ཀུན་གྲོལ་གླིང་གི་ནང་ལ་ཡང་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་དབུ་བཞུགས་གནང་སྟེ་དབུ་འབྱེད་གསུང་བཤད་གནང་ཡོད་པ་དང་། གདན་ས་དགའ་ལྡན་འབྲས་སྤུངས་གཉིས་ནང་ཡོད་པའི་ཧི་མ་ལ་ཡའི་ཁུལ་གྱི་སློབ་གཉེར་བ་རྣམས་ལྷན་འཛོམས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།